ཆོས་བདག་ཏུ་འཛིན་པའི་བདེན་འཛིན་གཉིས་གསུངས་པའི་དང་པོ་དེ་གང་ཁོ་རེད་ཟེར་ན། གང་ཟག་གི་བདག་འཛིན་རང་ལ་བཞག་གི་འདུག་བ། ཁོ་གང་ཟག་གི་བདག་འཛིན་མཚན་ཉིད་པ་རང་ལ། གཉིས་པ་ནི་ཆོས་ཀྱི་བདག་འཛིན་སོ་གསུངས་པ། ད་ཁོ་ད་ངོས་འཛིན་པ་བྱས་ན་ག་རེ་ཆོག་གི་རེད་ཟེར་ན། རྒྱུན་ཞུགས་རང་གི་རྒྱུན་ཞུགས་རེད་བ། རྒྱུན་ཞུགས་ཀྱི་དེ་རེད་བ། དོན་དམ་པར་བཟུང་བའི་སྒོ་ནས་བདག་གིས་རེད་བ། རྒྱུན་ཞུགས་ཀྱི་འབྲས་བུ་ཐོབ་བོ་སྙམ་དུ་འཛིན་སོང་ན་གང་ཟག་གི་བདག་འཛིན་ལ་གྲུབ་པ་རེད་བ། ཕ་ཡི་ཐོབ་བྱའི་འབྲས་བུ་དེ་རེད་བ། བདེན་གྲུབ་ཏུ་བཟུང་བའི་སྒོ་ནས་དེས་ཐོབ་བྱའི་འབྲས་བུ་དེ་ཐོབ་བོ་སྙམ་དུ་འཛིན་སོང་ན། འོ་ད་ཁོ་ཆོས་ཀྱི་བདག་འཛིན་ལ་གྲུབ་པ། དེ་ཡིན་བདག་འཛིན་གཉིས་པོ་དེ་བདག་འཛིན་མཚན་ཉིད་པ་རང་ལ་རེད་གསུང་གི་འདུག་བ། དེ་ང་ཚོ་ཡིན་ད་ཁོ། རྩད་གཅོད་གཏོང་སྟངས་ཀྱི་གནས་ཚུལ་ཡང་ཕར་བདག་འཛིན་དེ་ལ་བདག་འཛིན་མཚན་ཉིད་པ་ལ་འགྲོ་གི་ཡོད་རེད་ཏག་ཏག་ཡང་དེ་ཕར་རིང་རིང་ནང་བཏང་ཡོང་བ་ལ། དཔེར་ན། རྒྱུན་ཞུགས་ཀྱི་གང་ཡིན་ཟེར་ན། རང་ཉིད་རྟག་པར་བཟུང་བའི་སྒོ་ནས་རེད་བ། དེ་འདྲ་བའི་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་བོ་སྙམ་དུ་འཛིན་སོང་ན། བདག་འཛིན་ལ་འགྲོ་གི་མ་རེད། ཁྱད་པར་དེ་ཁྱད་པར་དེ་དང་དེ་འདྲ་བ་རིང་འདྲེ་ཧ་འགྲོ་ཆོག་གོ་རེད། ཡང་ཁོ་ལ་ཁྱད་པར་ཡོད་རེད། རེད་བ། ཁོ་རྟག་པར་བཟུང་གི་ད་ཡོད་མ་རེད། ད་རྟག་པར་བཟུང་བའི་སྒོ་ནས། ཨོ། ཨ་ནི་ཁོ་བདག་གིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་བོ་སྙམ་དུ་འཛིན་སོང་བདག་འཛིན་མཚན་ཉིད་མ་རེད། ཁོ་ག་འདྲ་ཞིག་སླེབས་ཀྱི་རེད་བསམ། རྟག་འཛིན་ལ་སླེབས་ཀྱི་ཡོད་རེད། ཁོ་རང་གི་ངོ་བོ་དེ། རེད་བ། དེའི་ཁྱད་པར་དེ་ཡོང་གི་རེད། ཨེ་ན་མ་ཅིག་རྗེ་རིན་པོ་ཆེའི་གཞུང་ཁོ་རང་ཅིག་བཀླགས་ན། ཨེ་ད། གཉིས་པ་ནི་ཆོས་ཀྱི་བདག་འཛིན་ཏོ་ཟེར་གསུངས་པ་ཡིན་ད། ད་ཧོབ་ཏེ་དེ་ཡི་ག་ལ་ཁོ། བདག་གིས་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་བོ་སྙམ་དུ་འཛིན་པ་དང་། ཐོབ་བྱའི་འབྲས་བུ་དང་ཐོབ་བོ་སྙམ་དུ་འཛིན་སོང་ན། གཅིག་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་ལ་བཞག་ག་ལ། ང་རང་ངོས་ད་དབུ་མའི་སྤྱི་དོན་དང་རྫོགས་ལ། ངའོ་སྙམ་དུ་བསམ་པ་ཙམ་གྱིས། རེད་བ། བདག་འཛིན་ལ་འགྲོ་གི་མ་རེད། བདག་ཅག་སྟོན་པས་ང་ཡི་ཆོས་གོས་སྙམ་དུ་བསམ་པ་ཡོད་རེད་གསུང་བ་ཡོད་བ། འོ་ཁོ་གཅིག་པ་རེད་བ། ངའི་ཆོས་གོས་སྙམ་དུ་བསམ་ཡོང་ག་ལ་བདག་འཛིན་མ་རེད་བ། ཁོ་དང་འདྲ་བ་རེད་བ། ངས་དེ་ནི་རྒྱུན་ཞུགས་འབྲས་བུ་ཐོབ་སྙམ་དུ་བསམ་པ་དེ་ཙམ་བདག་འཛིན་ལ་འགྲོ་དགོས་རྒྱུ་མཚན་མི་འདུག་བ། རྒྱུ་མཚན་འོ་ག་པར་སླེབས་ཀྱི་ཡོད་རེད་ཟེར་ན། ཕ་ཡི་དམིགས་ཡུལ་བཟུང་སྟངས་ཀྱི་སྟེང་ཁོ་རང་ཁོ་ངོ་ཐོག་གི་རྒྱུན་ཞུགས་ཀྱི་འོ་ན་ག་རེ་ཟེར་ན། རང་ཉིད་བདེན་གྲུབ་ཏུ་བཟུང་བའི་སྒོ་ནས་ཁོ་བདག་གིས་རྒྱུན་ཞུགས་འབྲས་བུ་ཐོབ་པ་སྙམ་དུ་འཛིན་པ་དེ་ཡོང་ཡས་མེད་པ་ནི། མེད་པ་དེ་རྒྱུ་མཚན་ག་ཟེར། རང་ཉིད་ཀྱིས་དེ་དེར་བཟུང་ནས་དེ་བདེན་པར་གྲུབ་པ་སྙམ་དུ་འཛིན་སོང་ན། ཁོ་ཡི་རྒྱུད་ལ་བདེན་འཛིན་ཀུན་བརྟགས་དེ་ཡོད་པར་ཐལ། བདེན་འཛིན་ཀུན་བརྟགས་དེ་མེད་པ་དེ་བདེན་འཛིན་ཀུན་བརྟགས་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་པ་རེད་བ། དེའི་ཕྱིར་བདེན་འཛིན་ཀུན་བརྟགས། དེ་ཡི་ཙམ་གྱིས་ནི་ཡང་དོགས་གཅོད་གང་ཡོང་དགོས་འདུག་ཟེར་ན། གང་ཟག་ཁོའི་ད་རྒྱུན་ཞུགས་ཀྱི་ག་དེ་རེད་བ། རང་ཉིད་བདེན་པར་གྲུབ་པར་བཟུང་བའི་སྒོ་ནས་རང་གི་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་སྙམ་དུ་མི་འཛིན་པ་དེ་ཁོ་རང་གི་རྒྱུད་ལ་ཀུན་བརྟགས་དེ་མེད་པའི་སྟེང་གྲུབ་པ་རེད་བ། དོན་དག་སྙིང་པོ་དེ་བདེན་འཛིན་ཀུན་བརྟགས་དེ་མེད་པ། གཅིག་གིས་བདེན་འཛིན་མེད་པ་ཙམ་མ་རེད་གསུང་བ་རེད་བ། བདེན་འཛིན་ལྷན་སྐྱེས་ཡོད་པ་རེད་ད་གསུངས། གཤམ་ནས་འདི་གསུངས་ཡོད་རེད། ད་ཀུན་བརྟགས་དེ་མེད་པ་རེད། ད་གང་ཟག་ཁོས་དེ་ལྟར་དུ་འཛིན་སོང་ན་ཁོ་རང་གི་རྒྱུད་ལ་ཀུན་བརྟགས་དེ་ཡོད་པ་སྒྲུབ་ཀྱི་ཡོད་རེད་བ། དེ་ལ་ཡང་དོགས་གཅོད་ག་རེ་འདུག་ཟེར་ན། ཡང་ང་རང་ཚོ་སྔགས་ཚིག་གི་མིག་ལེབ་པའི་ལྟད་མོ་བའི་སྟེང་ལ་ཡང་དོགས་པ་འདུག་མ་སྔགས་ཚིག་གི་མིག་ལེབ་པའི་ལྟད་མོ་བའི་གང་ཡང་སྤྲུལ་གཞི་ལྟ་རུ་ཞེན་གྱི་ཡོད། ད་ཁོ་རང་གིས་འཛིན་གྱི་ཡོད་རེད། ལྟ་རུ་འཛིན་གྱི་ཡོད་རེད་དེ། ཡང་ཁོས་ལྟ་རུ་འཛིན་པའི་རྒྱུ་མཚན་གྱིས་གང་ཟག་གི་རྒྱུད་ལ་སྤྲུལ་གཞི་ལྟ་རུ་འཛིན་པའི་འཛིན་པ་ཀུན་བརྟགས་བཞག་སོང་ན། ཡང་དེ་ཡང་གང་ག་ཆོག་ཆེ་མི་ཡང་དོགས་པ་འདུག་བ། ག་རེ་ཟེར་ན་ཁོ་སྔགས་ཚིག་གི་མིག་ལེབ་པའི་ལྟད་མོ་བ་ཡིན་ན་གྲུབ་མཐའ་མེད་ལ་གང་ཟག་མིག་ཁྱབ་ཀྱི་ཡོད་ན་ད་བཞག་ཆོག་གི་ཐུགས་ཀྱི་ཆགས་ན་འགྲིག་གི། སྔགས་ཚིག་མིག་ལེབ་པའི་ལྟད་མོ་བ་ལ་གྲུབ་མཐའ་མེད་གང་ཟག་མིག་ཁྱབ་ཀྱི་མ་ཁྱབ་པ་ཡིན་ད། འོ་ན་ཁོ་རང་ལྟ་རུ་ཨ་ཞེན་ཟེར་ན་གང་ཟག་ཏན་ཏན་ཞེན་པ་རེད། གང་ཟག་ཁོ་ལ་ཞེན་པ་ཡོད་པ་རེད། སྒྱུ་མ་མཁན་ལ་ཞེན་པ་མེད་པ་རེད། གང་ཟག་ཁོས་འཛིན་གྱི་ཡོད་རེད། སྒྱུ་མ་མཁན་གྱིས་འཛིན་གྱི་མེད་པ་རེད། སྒྱུ་མ་མཁན་གྱིས་མི་འཛིན་པ་སྒྱུ་མ་མཁན་གྱི་རྟོག་པ་ལ་འཆར་ཚུལ་དེ་ཡུལ་སྟེང་གི་སྟེང་དུ་རྟགས་མཚན་ཉིད་པ་རང་གིས་མེད་པ་ད་ཐག་ཆོད་ཏག་ཏག་རང་གི་བློ་ཡུལ་དུ་ཆོད་ཀྱི་ཡོད་རེད། སྔགས་ཚིག་གི་མིག་ལེབ་པའི་ཡུལ་སྟེང་གི་སྟེང་དུ་རྟགས་མཚན་ཉིད་པ་ཅིག་རང་བསམ་གྱི་ཡོད་ཡིན་ད་ལྟ་རུ་འཛིན་གྱི་ཡོད་རེད། ད་ལྟ་རུ་ཞེན་པ་རེད། ལྟ་རུ་ཁོས་འཛིན་པ་རེད་དེ། ཁོའི་རྒྱུད་ལ་ལྟ་རུ་འཛིན་པའི་འཛིན་པ་ཀུན་བརྟགས་ཡོད་རེད་པས་ཟེར་ན། ཡང་དེ་གང་ག་ལ་རིགས་འགྲེ་གཏོང་ཆོག་གི་ཡོད་འདྲ་མི་འདུག་ཡང་དེ་དོགས་གཅོད་འདུག་བ། ཡོད་རེད་བ། དེ་དོགས་གཅོད་ལ་ཡོད་རེད་བ། ཏག་ཏག་ཡོང་གི་འདུག་བ། ག་རེ་ཟེར་ཁོ་ཞེན་པ་མེད་ཟེར་ས་ཡོད་མ་རེད། དཔེ་དོན་རྒྱབ་ནས་འགྲོ་བ་རེད་བ། ཡང་དེ་རྒྱུན་ཞུགས་ཀྱི་དེ་ལྟར་འཛིན་པ་དེ་ཀུན་བརྟགས་སྟེང་དུ་སླེབས་ཚར་རེད་བ། རྒྱུན་ཞུགས་ཀྱི་དེ་ལྟར་མི་འཛིན་ཏེ་ཟེར་ག་ལ་སྤྱིར་བཏང་རྒྱུན་ཞུགས་ཀྱི་རེད་བ། རང་གི་འབྲས་བུ་དེ་ཐོབ་སྙམ་དུ་འཛིན་པ་ཙམ་ད་བདེན་འཛིན་ལ་འགྲོ་གི་ཡོད་མ་རེད་དོ། བདེན་པར་བཟུང་བའི་སྒོ་ནས་རེད་བ། ཐོབ་སྙམ་དུ་མི་འཛིན་པར་གསུངས་པ་དེ་དབུ་མའི་སྤྱི་དོན་ལ་གསུངས་ཡོད་རེད། དབུ་མའི་སྤྱི་དོན་ལ་གསུངས་པ་དེ་འོ་ན་རྗེ་རིན་པོ་ཆེའི་གསུང་ནི་མ་ཐོན་པའི་གནས་ཚུལ་མ་རེད། རྗེ་རིན་པོ་ཆེའི་གསུང་ནི་ད་ག་རང་ཐོན་གྱི་ཡོད་རེད། ཐོན་པའི་སྟེང་ནས་སྒྲ་ལ་གནང་གི་ཡོད་རེད། དབུ་མའི་སྤྱི་དོན་ནི་ཡ་རེད་བ། ད་ཁོ་ད་ཡིན་ད་གཤམ་དུ་བ་ལ་ད་རུང་ཡིན་ད་ཐོན་གྱི་རེད་བ། དེ་ཚོའི་ཐུགས་སུ་བྱིན་དེ་ཚོའི་སྟེང་ལ་དོགས་པ་འགྲོ་དགོས་གནས་ཚུལ་ཡིན་ད། དེ་ཚོ་ཡིན་ད་འགྲོ་དགོས་པའི་གནས་ཚུལ་ཆགས་ཀྱི་འདུག་བ། དེ་ནི་ངེད་གཉིས་དེ་གསུང་གི་འདུག་བ། རྒྱུན་ཞུགས་ཀྱིས་བདེན་པར་བཟུང་ནས་ཟེར། བདག་གིས་འབྲས་བུ་ཐོབ་བོ་སྙམ་དུ་མི་འཛིན་པ་ནི་ཟེར། བདེན་འཛིན་གྱི་ཡུལ་སུན་མ་བྱུང་བའི་དབང་དུ་མཛད་པ་ཡིན་གྱི་ལྷན་སྐྱེས་ཀྱི་འཛིན་པ་ཡང་མེད་པར་སྟོན་པ་ནི་མིན་ནོ། དེ་ནི་ཕྱི་མ་རྣམས་ལ་ཀྱང་ཤེས་པར་བྱའོ་གསུངས། ང་རང་ཚོ་ཡིན་ན་དུས་ཡུན་དོགས་གཅོད་འོ། བདེན་འཛིན་གྱི་ཞེན་ཡུལ་སུན་མ་བྱུང་བའི་དབང་དུ་མཛད་པ་ཡིན་གྱི་ཟེར་ལབ་པ་དེ་ལ་དོགས་པ་དེ་དོགས་པ་ཅིག་རྒྱ་ཆེན་མ་རེད། གནད་འགག་གང་མ་རེད། ཁོ་ག་ཡི་ཟ་ཡིན་ཚོ་རེ་བ་བདེན་འཛིན་གྱི་ཞེན་ཡུལ་སུན་མ་བྱུང་བའི་དབང་དུ་མཛད་ཟེར་རེ་ག་ལ་དེ་ལྟར་འཛིན་པ་དེ། འཛིན་གྱི་དེ་བདེན་འཛིན་གྱི་ཞེན་ཡུལ་སུན་མ་བྱུང་བའི་དབང་དུ་བྱས་ནས་འཛིན་གྱི་ཡོད་རེད། བྱེད་མེད། ད་ཁོ་ག་ཡིན་ཟ། རྒྱུན་ཞུགས་ཀྱིས་དེ་ལྟར་མི་འཛིན་པ་དེ་དེ་ནི། བདེན་འཛིན་ཞེན་ཡུལ་སུན་མ་བྱུང་བའི་དབང་དུ་མཛད་པ་རེད་གསུངས་ག་ལ་དེའི་དབང་དུ་མཛད་སོང་ན། དེ་ནི་བདེན་པར་གྲུབ་པ་འདི་འཛིན་གྱི་ཡོད་རེད། རྒྱུན་ཞུགས་ཀྱིས་ད་དེ་ལྟར་འཛིན་མི་འཛིན་པ་དེ་ཚུར་དོན་གྱིས་གོ་གི་ཡོད་དེ་རེད་མ་གཏོགས་གཞན་ནི་སྐད་ཆ་གང་ཡོད་མ་ག་དབུ་སྤྱི་འཐུས་ལ་དཔེ་ལ་གསུངས་ག་ལ། སྦྱོར་ལམ་མ་སྐྱེས་གོང་ལ་ཚོགས་ལམ་ཡོད་བྱེད་པ་དང་སྦྱོར་ལམ་རེ་བ་སྐྱེས་པའི་སྔ་རོལ་ན་ཚོགས་ལམ་ཡོད་བྱེད་པ་གཉིས་དོན་འདྲ་བ་ཡིན་ནོ་གསུངས་པ་རེད་བ། ཁོ་དོན་འདྲ་དང་འོ་གནས་ཚུལ་བ་དེ་རེད་བ། ཁོ་ང་རང་ཚོ་གོ་མ་བཏགས་བ་ག་རེ་ཡོད་ཟེར་ན། བདེན་འཛིན་ཞེན་ཡུལ་སུན་མ་བྱུང་མི་འཛིན་པ་དེ་སུན་མ་བྱུང་བའི་དབང་དུ་མཛད་པ་ཡིན་བྱེད་པ་ར། རྒྱུན་ཞུགས་ཀྱིས་བདེན་འཛིན་ཞེན་ཡུལ་སུན་མ་བྱུང་བ་དག་ཟེར་གཏོང་ཁ་ཅིག་དང་། དེ་གནས་ཚུལ་དེ་འདྲ་མ་རེད། དེ་ཡིན་ན་གནད་འགག་ག་མ་རེད། གནད་འགག་ཆགས་མ་རེད། ཁོ་ག་ཡིན་ཟེར་ན་རེད་བ། ཁོ་རང་ཡིན་ད་འཛིན་པ་དེ་ག་རེ་ཟེར་ན་བདེན་འཛིན་ཞེན་ཡུལ་སུན་མ་བྱུང་བའི་དབང་དུ་མཛད་པ་ཡིན་ད། རྒྱུན་ཞུགས་ཀྱིས་དེ་ལྟར་མི་འཛིན་པ་དེ་བདེན་འཛིན་ཞེན་ཡུལ་སུན་མ་བྱུང་བའི་དབང་དུ་མཛད་ནས་དེ་བཤད་ཀྱི་ཡོད་རེད་གསུང་གི་ཡོད། དོན་དག་སྙིང་པོ་དེ་རེད་བ། ག་རེ་ཟེར་ན། བདག་གིས་རྒྱུན་ཞུགས་ཀྱིས་དོན་རྣམ་པར་བཟུང་བའི་སྒོ་ནས་རྒྱུན་འབྲས་བུ་དེ་ཐོབ་སྙམ་དུ་འཛིན་མཁན་ཅིག་ཡིན་ན་ཁོ་ག་རེ་རེད་ཟེར་ན། ཞེན་ཡུལ་སུན་མ་བྱུང་བའི་དབང་དུ་འཛིན་གྱི་ཟེར། སུན་མ་བྱུང་བ་ཅིག་གིས་ད་དེ་ལྟར་དུ་འཛིན་གྱི་རེད། ཞེན་ཡུལ་སུན་ཕྱུང་བ་ཅིག་གིས་དེ་ལྟར་དུ་འཛིན་གྱི་ཡོད་མ། ད་ཁོ་ཞེན་ཡུལ་སུན་མ་བྱུང་བའི་དབང་དུ་མཛད་ནས་འོ་དེ་ལྟར་དུ་མི་འཛིན་པ་རེད་ཟེར་ལབ་ཡོང་བ་ལ། ཞེན་ཡུལ་སུན་མ་བྱུང་བ་ཅིག་གིས་དེ་ལྟར་འཛིན་གྱི་རེད་དེ། རྒྱུན་ཞུགས་ཀྱིས་ཞེན་ཡུལ་སུན་ཕྱུང་བ་ཡིན་ད་དེ་དེའི་དབང་དུ་མཛད་ནས་སུན་མ་བྱུང་བའི་དབང་དུ་མཛད་ནས་ད་མི་འཛིན་ཟེར་ལབ་པ་དེ་ཁོ་ཚོགས་ལམ་སྦྱོར་ལམ་མ་སྐྱེས་གོང་ལ་ཚོགས་ལམ་ཡོད་ཟེར་གྱི་ཡོད་རེད་ཅིག་ད། དེ་འདི་གི་གནད་འགག་མ་རེད། དེ་གི་གང་བདེན་འཛིན་ཞེན་ཡུལ་སུན་མ་བྱུང་བའི་དབང་དུ་མཛད་པ་ཡིན་གྱི་གསུང་ཡོད་ལ། འོ་ན་རྒྱུན་ཞུགས་བདེན་འཛིན་ཞེན་ཡུལ་སུན་མ་བྱུང་བ་དག་དེ་དེ་ལྟར་མི་འཛིན་པ་སུན་མ་བྱུང་སུན་རེ་བ་སུན་མ་བྱུང་དབང་དུ་མཛད་པ་མ་ཡིན་པ་དག་ཟེར་རེ་བ། སུན་མ་བྱུང་དབང་དུ་མཛད་གསུང་བ་རེ་བ། སུན་མ་བྱུང་དབང་དུ་མཛད་ཟེར་རེ་ག་ལ། སུན་མ་བྱུང་བ་ཅིག་གིས་དེ་ལྟར་འཛིན་གྱི་རེད་ཟེར་གྱི་འདུག་ད་དོན་དག་དབང་དུ་མཛད་ཟེར་ག་ལ། དེ་ལྟར་འཛིན་པ་ཡིན་ད་ལྟ་རྒྱུན་ཞུགས་ཀྱིས་དེ་མི་འཛིན་པ་དེ་ག་རེ་ཟེར་ན། སུན་མ་བྱུང་བའི་དབང་དུ་ཅིག་གིས་འཛིན་པ་ཡིན་ད་ལྟ་རྒྱུན་ཞུགས་ཀྱིས་དེ་ནི་རེ་བ་སུན་མ་བྱུང་བའི་དབང་དུ་མཛད་ནས་ད་འཛིན་གྱི་ཡོད་མ་རེད་ཟེར་གྱི་འདུག་དེ་དོན་དག་ཐ་བ་རེད་མ་གཏོགས་གཞན་དེ་ལ་གང་མི་འདུག་བ། དེ་གི་དོགས་གཅོད་གནས་ཚུལ་བ་ཅིག་མ་རེད། གནས་ཚུལ་ད་དེ་ཉིད་ག་ཡིན་ཟེར་ན། ལྷན་སྐྱེས་ཀྱི་བདེན་འཛིན་ཡང་མེད་པར་སྟོན་པ་ནི་མིན་ནོ་གསུངས་ལ། ད་དེའི་སྐབས་སུ་འོ་ན་རྒྱུན་ཞུགས་ཀྱི་རྒྱུད་ལ་ག་རེ་མེད་པར་བསྟན་གྱི་ཡོད་རེད་ཟེར་ན། རྒྱུན་ཞུགས་ཀྱིས་དེ་ལྟར་དུ་མི་འཛིན་ཟེར་ལབ་རེད། བདེན་འཛིན་ཀུན་བཏགས་དེ་མེད་པར་བསྟན་པ་རེད་གསུངས་ཡོད། ད་བདེན་འཛིན་ཀུན་བཏགས་དེ་མེད་པ། བདེན་འཛིན་ཀུན་བཏགས་དེ་དུས་སུ་བདེན་འཛིན་ཀུན་བཏགས་དེ་ཡོད་དགོས་པ་དེ་ད་གང་ཟག་ཁོ་རང་གིས་དེ་ལྟར་འཛིན་པ་ཡིན་ད། ད་ཁོའི་རྒྱུད་ལ་འཛིན་པ་ཀུན་བཏགས་དེ་ཡོད་དགོས་ཀྱི་རེད་ཟེར། དེ་ང་རང་ཚོ་དུས་ཡུན་ཐལ་འགྱུར་བཏང་ནས་བྱས་ན་ཡང་ཆོས་ཅན་ཡིན་གྱི་སོགས་འདྲ་བྱ་བ་དང་། སྒྲ་ཆོས་ཅན་མ་བྱས་པར་རྟག་པ་ཡིན་པའི་ཕྱིར་ཞེས་པའི་ཐལ་འགྱུར་འགོག་སྐབས་སུ་དཔེ་བའི་ཕྱིར་གོ་ཡོད། སྒྲ་རྟག་པ་འཛིན་གྱི་ཡོད་རེད། སྒྲ་རྟག་པ་འཛིན་པ་ཡིན་ད་ཁོའི་རྒྱུད་ལ་རྟག་འཛིན་ཀུན་བཏགས་དེ་ཡོད་ཟེར་ལབ་པ་རེད་བ། གང་ཟག་གིས་དེ་ལྟར་འཛིན་པ་ལ་ཐུག་གི་འདུག་ཁོ་དང་ཁོ་གཉིས་མི་གཅིག་པ་དེ་ནས་ཅིག་ལ་སླེབས་པ་རེད་བ། ད་ལྷག་དོགས་གཅོད་ག་རེ་འདུག་ཟེར་ན། གང་ཟག་དེ་ཕྱིན་ཅི་ལོག་དེ་ལྟར་དུ་འཛིན་སོང་ན། དེ་དེ་ལྟར་དུ་འཛིན་པའི་འཛིན་པ་ཀུན་བཏགས་དེ་གང་ཟག་གི་རྒྱུད་ལ་ཡོད་དགོས་པར་ཐལ་ཟེར་ན། འདོད་ཟེར་ལབ་པ་འདི་ནས་ཡིན་ན། དེ་དེ་དང་དེར་དེས་འཛིན་པའི་འཛིན་པ་ཀུན་བཏགས་ལ་གང་ལྟར་ན་འཛིན་པ་ཀུན་བཏགས་ཡིན་པས་ཁྱབ་རེད། འཛིན་པ་ཀུན་བཏགས་ལ་གྲུབ་མཐའ་སྨྲ་བ་ཁོ་ནའི་རྒྱུད་བསྡུས་པ་དགོས་སོ་གསུང་བ་དེ་ལམ་རིམ་ཆེན་མོའི་ཡོན་བདག་གཞུང་གི་དགོངས་པ་རེད། དོ་གང་ག་རེད་བ། ཡིན་ད་དེ་ནི་སྔགས་པའི་རྒྱན་ངེས་ལེགས་པའི་ལྟད་མོ་བས། རེ་བ་འཁྲུལ་གཞི་དེ་བཞིན་དུ་རྟག་ཏུ་མི་འཛིན་པར་ཐལ་ཟེར་ན་ཡིན་རེད་བ། རྟག་ཏུ་ཞེན་པར་འཛིན་པར་ཐལ་ཟེར་ན་འདོད་རེད། ཁོའི་རྒྱུད་ལ་འཁྲུལ་གཞི་དེ་བཞིན་རྟག་ཏུ་འཛིན་པའི་འཛིན་པ་ཀུན་བཏགས་དེ་ཡོད་པར་ཐལ་ཟེར་ན་འདོད་ཟེར་ན། སྔགས་པའི་རྒྱན་ངེས་ལེགས་པའི་ལྟད་མོ་བ་ལ་གྲུབ་མཐའ་སྨྲ་བའི་གང་ཟག་མི་ཁྱབ་པར་ཐལ་ཟེར་ན་འདོད་མ་ཁྱབ་ཐག་ཆོད་རེད་བ། མ་ཁྱབ་པ་ཡིན་ད་ཁོ་ཚོ་གང་གིས་སྔགས་པའི་རྒྱན་ངེས་ལེགས་པའི་ལྟད་མོ་བའི་གང་གི་རྒྱུད་ལ་རྟག་ཏུ་ཞེན་པའི་ཞེན་པ་དེ་ཡོད་པས་ཁྱབ་རེད། སྒྱུ་མ་མཁན་ཡིན་ན་རྟག་ཏུ་རང་གིས་མི་ཞེན་པས་ཁྱབ་རེད། ཁོ་དེའི་དབང་དུ་བྱས་ན་དཔེ་དོན་སྦྱར་འགྲོ་རེད་བ། ཟེར་བ་ཡང་དེ་ལ་ཁྱད་པར་དེ་ནི་ཕྲན་བུ། གཅིག་བྱས་ན་ཡོད་འགྲོ། གཅིག་བྱས་ན་ཁ་སང་རྗེ་རིན་པོ་ཆེ་གསུང་གཅིག་ལ་རྟགས་དུ་རུ་འོ་རྟགས་དུ་རུ་ཐོན་སོང་། ཡིན་ད་རྟགས་དེ་ག་རང་ལ་ཡིན་པ་ཡིན། རེད་བ། ག་རེ་ཟེར་ན། རང་གི་མཚན་ཉིད་གྲུབ་པ་དེ་ནི་རེད་བ། འཛིན་ཟེར་ཡས་དེ་ཡང་རང་གི་མཚན་ཉིད་གྲུབ་པ་སྤྱི་དང་དེ་ནི་འཛིན་པ་དེ། འཛིན་པ་དེ་འཛིན་པ་ཀུན་བཏགས་རེད་ཟེར་གྱི་ཡོད་མ་རེད་ཟེར་འདི་ཡོད་རེད། གཤམ་ལ་ཐོན་པ་འདི་དངོས་འབྲེལ་མ་རེད། ཁོ་ཚོ་ཡིན་ད་གཅིག་ལ་ཁྲིད་དེ་གང་འཇིག་ལྟ། ཁ་སང་ཐོན་གྱི་འདུག་བ། འཇིག་ལྟ་ལ་ག་རེ་གསུང་གི་འདུག་ཟེར་ན། རེད་བ། འཇིག་ལྟ་20་ཡི་སྟེང་ལ་ཨོ་སྐད་ཆ་ཤོད་གནང་ག་ལ་ག་རེ་ཤོད་གནང་གི་འདུག་ཟེར་ན། སྤྱི་དང་འཇིག་ལྟ་20་དེ་རྩེ་མོའི་འཇིག་ལྟ་20་དེ་ ལྷན་ཅིག་ཏུ་གནས་ཡོད་ཟེར་ཡོད་རེད། རྟགས་རིགས་ལྷུན་གྲུབ་ལ་ནི་འབད་གསུང་བ་རེད་བ། ལྷན་ཅིག་ཏུ་གནས་སྟངས་དེ་ལ་འགྲེལ་པའི་འཇུག་པ་རང་འགྲེལ་བཤད་སྟངས་དང་རྩ་བའི་བཤད་སྟངས་ཀྱི་གཉིས་སྟེང་ནས་འགྱུར་ལེགས་སྟངས་ཀྱི་སྟེང་ནས་རྗེ་རིན་པོ་ཆེས་ཞིབ་ཚགས་དུས་ཚོད་བཏོན་གནང་གི་འདུག་བ། འགྲེལ་པའི་འགྱུར་དེ་ལེགས་པོ་མི་འདུག་གསུང་བ་རེད། དེ་ཁས་ལེན་གནང་གི་མི་འདུག་བ། རྩ་བའི་འགྱུར་གྱི་སྟེང་ནས་གསུང་གི་འདུག་བ། འགྲེལ་པའི་འགྱུར་གོ་ལ་ག་རེ་ཡོད་སོང་། འཇུག་པ་རང་འགྲེལ་འགྱུར་གོ་ལ་བོད་ཀྱི་འགྱུར་གོ་ལ་རེད་བ། རྩེ་མོ་ག་ལ་ལྷུན་གྲུབ་ལ་ནི་འབད་ཟེར་མཁན་དེ་ལ་གནས་ཟེར་མཁན་དེ་རྩེ་མོ་འཇིག་ལྟ་20་པ་དེ་ལ་དེ་ནི་གནས་པ་དེའི་སྟེང་ནས་ད་བསྒྱུར་ཡོད་རེད། འོ་དེ་འགྱུར་དེ་ད་སྐྱོན་ཡོད་རེད། ཁྱོད་ནི་འཇུག་པ་རང་འགྲེལ་འགྱུར་གོ་ལ་སྐྱོན་ཡོད་རེད། རྩ་བའི་འགྱུར་གོ་ཤེས་ཡོང་ག་ལ་གང་ག་དེ་འདྲ་བའི་འཇིག་ལྟ་རེད་བ། ཕར་བཏགས་པའི་གྲུབ་མཐའ་འོག་མའི་འཇིག་ལྟ་རུ་འདོད་ཀྱི་འཇིག་ལྟ་20་དེ་འཇིག་ལྟ་མ་རེད་བ། ཁོ་རང་ཀུན་བརྟགས་རེད། འཇིག་ལྟ་ཀུན་བརྟགས་རུ་ཕར་འགྲོ་བ་དེ་ཁོ་རའི་གྲུབ་མཐའི་དབང་གིས་འཛིན་ཚུལ་དེ་རེད་བ། དེ་འདྲ་བའི་དེ་ནི་འཇིག་ལྟ་དེ་རྩེ་མོ་20་པ་དེ་ཉིད་རེད་བ། རྩ་བའི་འཇིག་ལྟ་ངར་འཛིན་གྱི་འཇིག་ལྟ་ལྷན་སྐྱེས་ཁོ་དང་ལྷན་ཅིག་ཏུ་གནས་པ་རེད་གསུངས་འདུག་བ། འོ་དེ་རེད་བ། འཇུག་པ་རྩ་བ་ཚུར་འགྱུར་ཡི་འགྱུར་ལ་དུ་རུ་འགྱུར་དགོས་པ་རེད། དེའི་འགྱུར་དེ་ལེགས་པོ་རེད་གསུངས་པ་རེད། འགྱུར་དེའི་སྟེང་ད་བཤད་པ་གནང་གི་འདུག་བ། འོ་དེ་འདྲ་བའི་དེ་ནི་ངར་འཛིན་གྱི་འཇིག་ལྟ་ཁོ་རང་འཇིག་ལྟ་20་དེ་མ་རེད། ཡིན་ན་ཡིན་གྱི་ངར་འཛིན་གྱི་འཇིག་ལྟ་དེ་ཡི་རྩེ་མོའི་འཇིག་ལྟ་20་པ་དེ་དེ་དང་ལྷན་ཅིག་ཏུ་གནས་པ་རེད། ཡིན་ན་ལྷན་ཅིག་ཏུ་གནས་པའི་སྒང་ལ་དེ་སྤང་བའི་སྒང་ལ་ཡང་འཇིག་ལྟ་གནས་པ་དེ་སྤང་ཟེར་ནི་སྤང་ཡིའོ། ངར་འཛིན་གྱི་འཇིག་ལྟ་ལྷན་སྐྱེས་དེ་མ་རེད་ད་སོ། འོ་ན་གང་ག་རེད་བ་ཟེར་ན། ང་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ཀུན་བརྟགས་དེ་རེད་ད་སོ། རྒྱུན་ཞུགས་ཀྱི་སྤང་ཡིའོ། རྒྱུན་ཞུགས་ཀྱི་འཇིག་ལྟ་རྩ་བའི་རྩེ་མོ་དུས་ཀྱི་འཇིག་ལྟ་20་པ་དེ་སྤང་ཡོད་པ་རེད། དེ་སྤང་བ་དང་ལྷན་ཅིག་ཏུ་གནས་འཇིག་ལྟ་སྤང་ཡིའོ་ཀུན་བརྟགས་དེ་རེད་ད་སོ།